Who's responsible for that? China is. ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་མཆོག་གིས་གཟའ་ལྷག་པའི་ཉིན་མོ་ཨ་མི་རི་ཀའི་གཞུང་ནས་རྒྱ་ནག་གི་སོ་ཉུལ་གྱི་ལྒང་བུ་སྐོར་གྱི་གནས་ཚུལ་ཁག་རྒྱལ་ཁབ་40་ཙམ་ཞིག་ལ་མཉམ་སྤྱོད་ཞུས་ཡོད་པ་དང་། རྒྱ་ནག་གཞུང་ནས་ལྒང་བུ་དེ་ནི་གནམ་གཤིས་ཀྱི་བརྟག་དཔྱད་ཆེད་དུ་ཡིན་ཞེས་བརྗོད་ཡོད་ཀྱང་། དོན་དངོས་སོ་ཉུལ་གྱི་ཆེད་དུ་ཡིན་པ་ཨ་མི་རི་ཀའི་ཕྱོགས་ནས་ངེས་གཏན་བྱུང་བའི་གནས་ཚུལ་ཁག་རྒྱལ་ཁབ་གཞན་ལ་ཡང་མཉམ་སྤྱོད་ཞུས་ཡོད་ཅེས་སོགས་གསུངས་ཡོད་པ་རེད། གཟའ་འཁོར་འདིའི་འགོ་སྟོད་དུ་ཨ་མི་རི་ཀའི་མཁའ་དམག་གནམ་གྲུས་མངའ་སྡེ་ལྷོ་ཁ་རོ་ལི་ན་གི་མཚོ་ཐོག་གི་བར་སྣང་དུ་རྒྱ་ནག་གི་སོ་ཉུལ་གྱི་ལྒང་བུ་དེ་གཏོར་སྐྱོན་བཏང་པའི་སྐོར་ཡང་སྦས་གསང་མེད་པར་ཨ་རི་དང་རྒྱ་ནག་གཉིས་ཀའི་ས་ཐོག་ནས་གསལ་བསྒྲགས་གནང་པ་ཡིན་ཞེས་དང་། རྒྱལ་ཁབ་40་ཐམ་པའི་གནད་ཡོད་ཀྱི་ཕྱི་འབྲེལ་མི་སྣ་150་ཙམ་ཞིག་ལ་ཨ་མི་རི་ཀའི་གཞུང་ནས་རྒྱ་ནག་གི་སོ་ཉུལ་གྱི་ལྒང་བུ་དེ་གཏོར་སྐྱོན་བཏང་པའི་རྗེས་རྙེད་སོན་བྱུང་བའི་གནས་ཚུལ་ཁག་ཡང་མཉམ་སྤྱོད་ཞུས་ཡོད་པའི་སྐོར་སོགས་འགྲེལ་བརྗོད་གནང་ཡོད་པ་རེད། རྒྱ་ནག་གིས་ཨ་མི་རི་ཀའི་དམག་དོན་བསྟི་གནས་ཡོད་སའི་བར་སྣང་དུ་སོ་ཉུལ་གྱི་ཆེད་དུ་ལྒང་བུ་བཏང་པའི་གནས་ཚུལ་དེས་རྐྱེན་པས་རྒྱ་ནག་ལ་འཚམས་གཟིགས་ཕྱིར་འགྱངས་གནང་བའི་ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་གྱིས། The United States was not the only target of this broader program. ཨ་མི་རི་ཀ་ནི་རྒྱ་ནག་གི་སོ་ཉུལ་གྱི་ལྒང་བུ་དེའི་དམིགས་འཛུགས་བྱེད་ས་གཅིག་པུ་དེ་མ་ཡིན་པར། གླིང་ཆེན་ལྔའི་རྒྱལ་ཁབ་ཁག་གི་བདག་དབང་ལ་ཡང་རྩིས་མེད་བྱས་ཡོད་རེད་ཅེས་སོགས་གསུངས་ཡོད་པ་རེད། ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་མཆོག་དང་ལྷན་དུ་གསར་འགོད་ལྷན་ཚོགས་ཀྱི་ཐོག་ལ། བྱང་མཚོ་ཨེཊ་ལན་ཊིག་དམག་དོན་ཆིངས་མཐུན་སྒྲིག་འཛུགས་ཀྱི་སྤྱི་ཁྱབ་དྲུང་ཆེ་དམག་སྤྱི་ཡེན་སི་ཊོལ་ཊེན་བྷག་གིས། So we just have to be vigilant. གནད་དོན་དེའི་ཐོག་ནས་རྒྱ་ནག་གི་བྱེད་སྟངས་ཁག་མངོན་གསལ་དོད་པོས་མཐོང་ཐུབ་པ་ཞིག་བྱུང་ཡོད་པ་དང་། རྒྱ་ནག་གི་སོ་ཉུལ་གྱི་ཉེན་ཁ་དུས་རྟག་ཏུ་ཡོད་པ་ཞིག་ཡིན་པས། ང་ཚོས་བདེ་འཇགས་ལ་དོགས་ཟོན་གྱི་ཐད་ལ་ལྷོད་གཡེང་གཏོང་རྒྱུ་མེད་པའི་དྲན་སྐུལ་ཞིག་བྱུང་བ་རེད་ཅེས་གསུངས་ཡོད་པ་རེད། ཨ་རིའི་རྒྱལ་སྲུང་ལྷན་ཁང་ནས་རྒྱ་ནག་གི་སོ་ཉུལ་གྱི་ལྒང་བུ་བཞི་ཙམ་ཞིག་དེའི་སྔོན་དུ་ཡང་ཨ་མི་རི་ཀའི་བར་སྣང་ཐོག་ཏུ་འཕུར་གཡེང་བྱས་ཡོད་པའི་གནས་ཚུལ་བྱུང་ཡོད་པ་ར་སྤྲོད་གནང་ཀྱང་། གསར་འགོད་ལྷན་ཚོགས་ཀྱི་ཐོག་ལ་ཨ་རིའི་རྒྱལ་སྲུང་ལྷན་ཁང་གི་མགྲིན་ཚབ་པ་དམག་སྤྱི་པེ་ཊི་རིག་རེན་ཌར་གྱིས་གསར་འགོད་པའི་དྲི་བ་ཁག་ལ་ཞིབ་ཕྲའི་འགྲེལ་བརྗོད་ཞིག་གནང་མེད་ཀྱང་། ཁོང་གིས། ཨ་རིའི་སྲིད་འཛིན་ཟུར་པ་ཌོ་ནལ་ཊམ་གཞུང་འཛིན་གྱི་སྐབས་སུ་ཐེངས་གསུམ་དང་། ད་ལྟའི་གཞུང་འཛིན་ལྷན་ཁང་གི་སྐབས་སུ་དེའི་སྔོན་ལ་ཐེངས་གཅིག་བཅས་བྱུང་ཡོད་པར་འགྲེལ་བརྗོད་གནང་ཡོད། གཟའ་སྤེན་པའི་ཕྱི་དྲོ་ཨ་མི་རི་ཀའི་མངའ་སྡེ་ལྷོ་ཁ་རོ་ལི་ན་གི་མཚོ་ཐོག་གི་བར་སྣང་ཐོག་ལ་གཏོར་རྒོལ་བཏང་བའི་རྒྱ་ནག་གི་སོ་ཉུལ་གྱི་ལྒང་བུ་དེའི་ཆག་རོ་རྣམས་ཨ་མི་རི་ཀའི་དམག་དཔུང་ཚོས་བསྡུ་རུབ་དང་འཚོལ་ཞིབ་མུ་མཐུད་དེ་གནང་བཞིན་ཡོད་པ་དང་། དེའི་ནང་དུ་འཕྲུལ་རིག་གང་ཡོད་མིན་སོགས་བརྟག་དཔྱད་གནང་གི་ཡོད་པ་རེད། ཡང་གཟའ་ལྷག་པའི་ཉིན་མོ་སྲིད་འཛིན་ཇོ་བྷའི་ཌེན་མཆོག་ནས་PBS་གསར་ཁང་གི་བཅར་འདྲི་ཞིག་གི་ཐོག་ལ་གསར་འགོད་པས་རྒྱ་ནག་གི་སོ་ཉུལ་གྱི་ལྒང་བུ་བཏང་པའི་དོན་རྐྱེན་དེས་ཡུལ་གྲུ་གཉིས་ཀྱི་འབྲེལ་ལམ་ལ་དོ་ཕོག་ཆེན་པོ་ཞིག་ཡོང་རྒྱུ་ཡིན་མིན་བཀའ་འདྲི་ཞུས་པར། སྲིད་འཛིན་བྷའི་ཌེན་མཆོག་གིས། No. No. དེ་འདྲ་མ་རེད་ཅེས་གསུངས་ཡོད་པ་དང་། འོན་ཀྱང་ཨ་མི་རི་ཀའི་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་འཚེ་བཟོ་མཁན་ལ་ཆག་ཡངས་སུ་གཏོང་ཐབས་མེད་པ་ཞིག་རེད་ཅེས་གསུངས་ཡོད་པ་རེད། དེ་བཞིན་རྒྱ་ནག་གི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་མའོ་ཉིང་གིས་གཟའ་ཕུར་བུའི་ཉིན་མོའི་གསར་འགོད་ལྷན་ཚོགས་ཀྱི་ཐོག་ལ། 美方称这个气球是所谓机群的一部分。 ཨ་རིའི་གཞུང་ནས་རྒྱ་ནག་གི་ལྒང་བུ་གཏོར་རྒོལ་བྱས་པའི་གནས་ཚུལ་དེའི་སྐོར་ལ་བསྐྱར་དུ་གཏམ་བཤད་སྤེལ་བའི་སྐབས་སུ། ཨ་མི་རི་ཀ་རང་ཉིད་ནི་འཛམ་གླིང་གི་ནང་ནས་སོ་ཉུལ་དང་རྒྱལ་ཁབ་གཞན་ལ་མྱུལ་ཞིབ་བྱེད་མཁན་ཆེ་ཤོས་དེ་རེད་ཅེས་སྐྱོན་བརྗོད་བྱས་ཡོད་པ་རེད། 很清楚。